ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་ད་དེ་བརྙན་འཕྲིན་འདིའི་བརྒྱུད་ནས་ཡང་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ཁ་སང་འདི་བར་ལ་ཡ་མི་མང་པོ་ཞེ་པོ་ཅིག་ང་ལ་ཡ་ད་ཁ་པར་བཏང་བྱས་འགའ་ཤས་ཀྱིས་ད་ཤེས་ཀྱི་ཡོད་མ་རེད་ཟེར་མཁན་འདུག་འདིའི་སྐོར་ལ་འགྲེལ་བཤད་རྒྱབ་རོགས་གྱིས་ཟེར་མཁན་ཡོང་གི་འདུག་ད་འདིའི་ཐོག་ལ་ཡ་བསམ་ཚུལ་ཅིག་གསུང་རོགས་གྱིས་ཟེར་མཁན་ཡོང་གི་འདུག་ད་འདྲ་མིན་སྣ་ཚོགས་ཡོང་གི་འདུག་རེད་བ། བྱས་ཙང་ད་ངས་འདུག་བྱས་བྱས་གང་ལྟར། ཁ་སང་ད་གང་ལྟར་ཡང་བསྐྱར་ད་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་ཡང་བསྐྱར་ང་རང་ཚོ་ད་མར་གཡང་ལ་ལྷུང་བའི་སྐབས་ལ་ཡ་ཡང་བསྐྱར་ད་ཅིག་བསྐྱབས་པ་རེད། རེད་བ། ད་དེ་གི་དེ་དངོས་གནས་ང་ཚོ་ད་དེ་འདྲ་ཅིག་ཐོག་ལ་ཆ་བཞག་པ་ཡིན་ན་ང་ཚོ་ད་བོད་མི་ཚང་མ་ལོག་གིས་དེ་ལ་ཡ་ད་ག་སོ་རེད། བཀའ་དྲིན་རྗེས་དྲན་ཞུ་དགོས་ཅིག་ཆགས་ཀྱི་ཧ་ལས་པའི་ཆགས་ཀྱི་ཡོད་རེད། ཧ་ལས་པའི་ད་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཞིག་གནང་བ་རེད། ད་རེས་ང་ཚོ་ལ་ཡ་རེད་བ། ཡང་བསྐྱར་ད་བོད་མི་སྒྲིག་འཛུགས་དེ་གཏོར་བཤིག་བཏང་ནས་འབོ་ལུག་ཡ་གི་མཚམས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཡང་བསྐྱར་ཅིག་བསྐྱབས་གནང་བ་རེད། དེ་ལ་ང་ཚོ་ཡི་ད་དངོས་གནས་ཅིག་ད་ཧ་ལས་པའི་གི་ད་བཀའ་དྲིན་བསམ་མ་ཐུབ་པ་ཅིག་དེ་འདྲ་ཅིག་ངས་དྲན་གྱི་འདུག་རེད་བ། ད་དེ་རིང་ངས་དེ་ཞུ་དགོས་པའི་བརྗོད་བྱ་ད་གཙོ་བོ་དེ་དེ་རིང་ད་སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་ཀྱི་ཁ་སོར་ད་ཤོག་གྲངས་གཉིས་བྱས་པ་ཞིག་གནང་ཡོད་རེད། ད་དང་པོ་འདི་མ་ཞུ་གོང་ལ་ང་དེ་འདྲ་ཞུ་འདོད་བྱུང་ཟེར་བ་ཚིག་ཁ་ཤས་ཅིག་ད་ད་ལྟའི་གི་མདོ་སྟོད་ཀྱི་སྤྱི་འཐུས་10། ཆོས་བརྒྱུད་ཀྱི་སྤྱི་འཐུས་10། དེའི་ནང་ནས་ད་ད་ལྟ་ད་ག་སོ་རེད། ཁག་ཅིག་ཟེར་བ། ཨ་རིའི་སྤྱི་འཐུས་གཅིག་བྱས། ད་ག་ནང་བཞིན་དེ་ནི་ཁག་ཅིག་དེ་ནི་མ་ད་གང་ལྟར་དབུས་གཙང་སྤྱི་འཐུས་གཅིག་ཟེར་བ། འོ་དེ་གི་དེ་གི་དམ་འབུལ་ཞུས་ཡོད་མ་རེད། དེའི་ནང་ནས་ཁ་ཤས་ཁག་ཅིག་ཁ་སང་ག་རེ་བཤད་ཡོད་རེད་ཟེར་ན་བས་ད་བཟང་དང་ངན་ད་བཟང་དང་ངན་ད་ག་རེ་ཡིན་ཅིག་སྤྱོད་ཀྱི་ཡིན་བཤད་ཡོད་རེད། ཁ་བདེ་པོ་ཞེ་དྲག་བཤད་ཡོད་རེད། བས་མཁྲེགས་པོ་ཞེ་དྲག་བྱས་རེད། མཁྲེགས་བཟུང་བས་དོན་མེད་ཀྱི་སྟབས་བས་འདི་ལ་ཡོད་ད་ཁ་ཤས་ཀྱི་བས་ད་དེ་ལས་ལྡོག་སྟེ་ཟེར་ལི་དོ་བ། གནད་དོན་རེ་ཟུང་ལ་དོན་མེད་ཀྱི་མཁྲེགས་བཟུང་གི་སྐབས། མཁྲེགས་བཟུང་གིས་གསུང་བ་ད། ཨ་ནི་སྐབས་17་པའི་གྲོས་ཚོགས་པའི་ཁྲིམས་མཐུན་སྐོང་ཚོགས་མ་ཐུབ་པར་ངོས་རང་བློ་ཕམ་བྱུང་བ་མ་ཟད་གསུང་བ་རེད། རེད་བ། བོད་མི་སྤྱི་དང་ལྷག་པར་གཞིས་བཞུགས་བོད་མི་ལྷག་བསམ་ཅན་རྣམས་ལ་བློ་ཕམ་དང་ཡིད་ཆད་འབྱུང་གཞིར་གྱུར་མོད། བྱ་ཐབས་བྲལ་གསུང་བ་ད། སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་ཅིག་ད་གང་ལྟར་གསུང་ཤོར་བའི་གི་རྣམ་པ་ཅིག་སྟོན་ཡོང་ན། ད་གང་ལྟར་འདུག་ས་ད། དེ་རིང་ངས་ཞུ་དགོས་ས་དང་པོ་དེ། མི་མང་འདི་ང་ཚོ་གི་མི་མང་སྤྱིའི་མི་མང་གི་བསམ་བློ་བཏང་ད་རེད་བ། བོད་པ་སྤྱི་གི་ད་བོད་ལ་བཞུགས་མཁན་ཡིན་ན་རེད། བཙན་བྱོལ་ལ་བཞུགས་མཁན་ཚོ་ཡིན་ན་རེད། ད་ལྟའི་གི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཟེར་བ་ཅིག་མེད་པ་ཡིན་ན། ད་ང་ཚོ་བོད་པ་འདི་ག་འདྲ་ཆགས་ས་རེད། ངས་རྟག་པར་ཞུ་དེ་གནམ་ས་འདིའི་བར་ལ་ཡ། མི་གཅིག་རེད་ད། བོད་དོན་བདེན་མཐའ་གསལ་ཐུབ་མཁན་དེ་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་ཁོ་རང་ཁོ་ན་རེད། རེད་བ། ད། ད་ལྟའི་གི་མདོ་སྟོད་སྤྱི་འཐུས་10། ཆོས་བརྒྱུད་སྤྱི་འཐུས་10། དབུས་གཙང་སྤྱི་འཐུས་གཅིག་ཨ་རི་སྤྱི་འཐུས། ད་གཅིག་ཕལ་ཆེར་རེད། ད་གཅིག་ཟེར་ན་འགྲིག་ད་གཉིས་རེད། གཉིས་ཀ་རེད་ཡིན་ཡང་ད། ཨོ་ད་དེ་གའི་དེ་གི་ད་གང་ལྟར། མཁྲེགས་བཟུང་ཞུ་བྱས་ནས་གང་ལྟར་ཅིག་ད་བེད། ག་ཚོད་རེད། ཁྲིམས་ཞིབ་པ་དེ་བེད་ཏག་ཏག་མེན་པ། ད་གང་ལྟར་དོན་དག་ཡིན་ངེས་དེ་རེད། གཙོ་བོ་ད་ལྟ་ངས་འདི་དེ་སྐབས་སུ་བབས་པ་དེ་འདི་ཅིག་ཞུ་ན་ཡང་བསྐྱར་ཡང་བསྐྱར་ཞུ་ན་གལ་ཆེན་པོ་ཆགས་ཀྱི་འདུག་དེ། ཁ་སང་ཟླ་ཉིན་གྱི་སྤྱི་ཟླ་9་པའི་ནང་ལ་ཡ་གྲོས་ཚོགས་མ་ཚུགས་ཡ་རྒྱུ་མཚན་དེ་ངས་ཅི་ལྟར་ཞུས་ཚར་ཡིན། ཚུགས་མ་ཚུགས་ཀྱི་རྒྱུ་མཚན་དེ། ཟླ་ཉིན་བློ་བཟང་སེང་གེ་གིས་ད་འཁྲབ་ཀྱི་འཁྲབ་འཁྲབ་འཁྲབ་ཀྱི་ད་གང་ལྟར་ཨུ་རྒྱན་སྟོབས་རྒྱལ་རེད། ད་ག་ནང་བཞིན་འདུག་བ། ད་སྤྱི་ཚོགས་ནང་ལ་ཡ་མི་སྐྱོ་བོ་རེད་འདུག་བ། ད་གང་ལྟར་བཀའ་ཤག་གིས་འཁྲབ་ནས་འགྲོ་ཚོད་མེད་འཁྲབ་ཡིན་དུས་གང་ལ། ད་ད་ལྟའི་གི་མདོ་སྟོད་སྤྱི་འཐུས་10། ཆོས་བརྒྱུད་སྤྱི་འཐུས་10་གྲངས་འདི་གའི་མི་འདི་གའི་གང་ལྟར་བློ་བཟང་སེང་གེ་ལ་རྙོག་དྲ་ཡོང་གི་ཡོད་བ་དེ་འདི་བཀབ་ཡག་གི་ཆེད་དུ་ད་སྤྱི་འཐུས་མ་ཚུགས་པ་དོན་དག་འདི་རེད། རྙོག་དྲ་ཡོང་གཞི་འདི་རེད་ད། འདི་མ་ཚུགས་ཙང་ད། ཁྲིམས་ཞིབ་ཁང་གིས་འདི་ནོར་སོང་། འདི་ཚུགས་དགོས་ཀྱི་རེད་ཟེར། གཞུང་གི་འགྲོ་སྟངས་ཀྱི་ཚོད་ནས་གྲོས་ཚོགས་ཚུགས་དགོས་ཀྱི་རེད་ཟེར་ནས་མར་ཉེས་པ་བཏང་ཡོད་དུས་གང་ལ། ད་འདི་གང་མིན་ཚད་ཡིན་ཟེར་ད་རྙོག་དྲ་ལངས་ཡ་དེ་རེད་ད། རྒྱུ་རྐྱེན་འདི་རེད། ཚོ་འདི་ཧ་གོ་བར་མི་མང་གིས་མང་པོ་ཅིག་གིས་འདི་མགོ་ཚོས་ཀྱི་མི་འདུག་འདི་ཚོ་གིས་ག་རེ་བྱས་ནས་བཀབ་པ་རེད། ག་རེ་བྱས་ནས་གྲོས་ཚོགས་ཚུགས་ཡོད་མ་རེད། ག་རེ་བྱས་ནས་བློ་སེང་གིས་བཀབ་ཀྱི་ཡོད་ལབ་དུས་གང་ལ། ངས་རྟག་པར་ཞུ་བསྡད་ཡ་དེ་རེད། ད་ལྟའི་གི་མདོ་སྟོད་སྤྱི་འཐུས་10། ཆོས་བརྒྱུད་སྤྱི་འཐུས་10། མི་དེ་གས་དེ་གིས་འཛིན་སྐྱོང་བཀའ་ཤག་སྟངས་འཛིན་བྱེད་ཡ་གི་ཚབ་ལ་འཛིན་སྐྱོང་བཀའ་ཤག་ལ་ཡ་ད་འགེབས་སྲུང་བྱས་བསྡད་པ་རེད་ད། ཕྱི་འགྱངས་ལག་འབྲེལ་བྱས་ནས་འགེབས་སྲུང་བསྡད་པ་རེད། འོ་འདི་གི་བསྡད་པའི་གི་ད་རྐྱེན་རྩ་འདི་བསྡད་ཐུབ་གི་ད་རྐྱེན་ག་དེ་བསྡད་པའི་རྐྱེན་གྱིས་ད་བསྡད་ཐུབ་གི་རྙོག་དྲ་དེ་ལ་ལ་གོ་ལེ་གོ་ད། ག་རེ་ཟེར་ད་ལྟའི་གི་འདི་ན་མི་དེ་ཚོ་ནང་ལ་མི་སློབ་སྦྱོང་མེད་མཁན་མི་ལྐུགས་པ་ཞུ་དེ་འདྲ་ཡ་ག་ད་ད་དཔེ་ཨུ་ཚུགས་བརྒྱབ་ནས་བསྡད་ཡོད་རེད། ད་མི་དེ་གས་དེ་ག་ད་སྤྱི་འཐུས་ནས་བབས་འདོད་མེད་པ། མར་འགྲོ་འདོད་མེད་པ་ཅིག་གསལ་པོ་རེད་འདུག་བ། ད་དངོས་གནས་བཞིན་མཁྲེགས་པོ་ཞེ་པོ་བྱས་ནས་དཔེ་མཁྲེགས་བཟུང་ཞེ་པོ་བྱས་ནས་བསྡད་རེད། ད་མར་ཐོན་ད་ཡ། རེད་བ། དགོངས་པ་ཞུ་མ་སོང་ཨ། མཐའ་མ་དེ། ཟླ་བ་ཚེ་རིང་ལགས་ལ་ཕྱག་འཚལ་བྱས་ག་ད་ཁོང་ཚོ་གི་ད། ཕྱག་འཚལ་དགོས་ཐུག་སོང་ཨ། མགོ་སྒུར་དགོས་ཐུག་སོང་ཨ། བ། ཨ་འབྲུག་ཚེ་བརྟན་དགེ་ལུགས་སྤྱི་འཐུས་ཨ་འབྲུག་ཚེ་བརྟན་ཟེར་མཁན་འདི་གིས། ཁ་སང་ངོ་དེབ་ནང་ལ་ག་རེ་བྲིས་ཡོད་རེད། ཡིད་ཆེས་ཡོད་མེད་ལ་མ་ལྟོས་པར་ཟེར། ཡིད་ཆེས་ད་ཡིད་ཆེས་མེད་ཟེར་གོ་རེད་བ། བཅའ་ཁྲིམས་ལ་ཡིད་ཆེས་མེད་ཟེར་གོ་རེད་བ། ད་བཅའ་ཁྲིམས་ལ་ཡིད་ཆེས་མེད་མཁན་གཅིག་གིས་དེ་རིང་ཟླ་བ་ཚེ་རིང་གི་མདུན་ལ་ཡ་ག་རེ་བཤད་ཡོད་རེད། དཔེ་ད་ང་ཨ་ནི་དཔེ་བཅའ་ཁྲིམས་ལ་དཔེ་ད་ཡིད་ཆེས་བློས་འགེལ་100%་དུ་ཡིད་ཆེས་བྱས་ནས་དཔེ་ཞུ་ཁག་18་བྱས་ནས་དཔེ་བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་ཡིན་ཟེར་ནས་ཁོས་བཤད་སོང་བ། ད་མ་མིན་རེད་བ། ལུས་ལ་ཆོས་གོས་སྣམ་སྦྱར་གོན། གྲྭ་ཆས་གོན་མཁན་དགེ་བཤེས་ཡིན་ལྷ་རམས་པ་ཡིན་ཟེར་མཁན་གཅིག་གིས། མི་མང་དཀྱིལ་ལ་ངོ་དེབ་ནང་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ཡི་གེ་ཟླ་བ་ཚེ་རིང་གི་མདུན་ལ་བར་བརྒལ་ཚོགས་གཙོ་དམ་འབུལ་ཞུས་པའི་སྐབས་ལ། ཁོས་དམ་འབུལ་ག་འདྲས་ཞུ་གི་ཡོད་རེད། མར་ཀློག་ཡོད་རེད། ག་རེ་བཤད་ཀྱི་ཡོད་རེད། འདི་ཡི་གེ་དེ་མར་ཀློག་པའི་སྐབས་ལ། དཀོན་མཆོག་དཔང་བཙུགས་བྱས་ནས་ཡི་གེ་དེ་ཀློག་པའི་སྐབས་སོ་སོ་ཡིད་ཆེས་ཡོད་རེད་པས། ཡིད་ཆེས་བྱེད་ཀྱི་ཡོད་རེད་པས། ཡིད་ཆེས་ཡོད་མ་རེད་པ། ཡིད་ཆེས་མ་བྱས་པ་རེད་པ། ཡིད་ཆེས་མ་བྱས་ནས་མ་མི་ཤེས་རེད་པ། འོ་ཀྱེ་སྐད་ཆ་འདི་རྡོག་རྡོག་འདི་རེད། ད་འདི་དུས་ཚོད་དེ་མི་མང་ཁ་ཁ་བསྡད་ཐུབ་ཡ་ཅིག་འདུག་གས། དེ་ལྟ་ངས་ཟེར་གྱི་འདུག་བ། མི་མང་གི་སྤྱི་འཐུས་བདམས་ཡོང་དུས་ག་ལ། མི་དེ་ཚོ་འཐུས་མི་བདམས་ཡོང་དུས་ག་ལ། མི་ལྐུགས་པ་གླེན་པ། ཆོས་ནད་ཐེབས་རྒྱུ་དེ་འདྲས་ཀྱི་མི་ག་གེ་མ་ཤེས་མཁན་དེ་འདྲས་ཡར་བཏང་ཡོང་ན་ད་འདི་རེད་ད། དགེ་བཤེས་ཡིན་པ་ལ་ཧ་ལས་ཡ་ཡོད་མ་རེད། གྲྭ་ཆས་གོན་པ་ལ་ཧ་ལས་ཡ་ཡོད་མ་རེད། རེད་བ། འོ་དེ་གི་དེ་ད་འདི་ང་ཚོ་མི་མང་གིས་ཤེས་དགོས་འདུག་ངས་ཅིག་དེ་འདྲ་ཞུ་དགོས་རྒྱུ་མཚན་གཅིག་དེ་ཡིན། རེད་བ། ད་ད་རེས་ངས། སྐྱབས་མགོན་རིན་པོ་ཆེ་བློ་ཕམ་ཞེ་ས་མ་ཞུས་ན་ཐུགས་ཕམ་བཟོ་ཡ། བོད་མི་མང་དང་ལྷག་པར་དུ་བོད་ལ་ཡོད་མཁན་གྱི་དེ་གི་དེ་དངོས་གནས་དྲང་གནས་སེམས་འཚབ་ཡོང་ཡ་བཟོ་མཁན་དེ་ད་རིང་གི་མདོ་སྟོད་སྤྱི་འཐུས་10། ཕྱོགས་བཞུགས་སྤྱི་འཐུས་10། འོ་མི་དེ་གི་དེ་ཆགས་བསྡད་འདུག་བ། ཨ་རི་སྤྱི་འཐུས་ཁོང་ཚོ་ཆགས་བསྡད་འདུག་བ། དོན་མེད་ཀྱི་མཁྲེགས་བཟུང་ཞུ་བྱས་ནས་གང་ལྟར་དེ་འདྲ་བྱས་པ་དེ་སྐབས་སུ་གྲོས་ཚོགས་ཚོགས་མ་ཐུབ་ཡ་འདི་ངོ་རང་བློ་ཕམ་བྱུང་ཟེར་གསུངས་འདུག་བ། སྐྱབས་མགོན་རིན་པོ་ཆེ་ད་བློ་ཕམ་བཟོས་འདུག་བ། ཐུགས་ཕམ་བཟོས་འདུག་བ། རེད་བ། ད་ལྟ་སྐྱེས་ཐོག་གི་སྤུན་ཀྱག་བུ་མོ་གཡུ་དཀར་གཡུ་སྒྲོན་དོན་གཡུ་སྒྲོན་ག་ཟེར་གྱི་འདུག་རེད་བ། ག་རེ་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་ཡག་པོ་གསུངས་ཡོད་ཀྱི་རེད་བ། ད་ད་ག་རེ་ཡག་པོ་རེད་ལབ་ཀྱི་འདུག་བ། འདི་མ་རེད་བ། སོ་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 གི་བཅའ་ཁྲིམས་ལ་ཡ་ཡིད་ཆེས་ཡོད་མ་རེད་བ། དེ་འགྲོ་སྟངས་ཤེས་ཀྱི་ཡོད་མ་རེད་བ། རེད་བ། མ་ཤེས་ཙང་། ད་སྐྱབས་མགོན་རིན་པོ་ཆེ་གསུངས་པ་ད་ག་རང་རེད་ལ་འགྲོ་བསྡད་ཀྱི་འདུག་བ། འདི་དཔེ་འདི་ཟེར་གྱི་འདུག་བ། སོ་སོ་ཡིད་ཆེས་བློ་འགེལ་ཁྱོན་ནས་མེད་པའི་རྟགས་རེད་བ། རེད་བ། ད་མི་དེ་འདྲ་ཞིག་ང་ཚོ་མི་མང་སྤྱི་འཐུས་ནང་ལ་ཡ་བཞག་གི་ཡོད་རེད་ད། དངོས་གནས་བྱས་ན་ད་རིང་གི་མདོ་སྟོད་སྤྱི་འཐུས་ཆོས་སྤྱི་འདི་གའི་གང་ལྟར། བོད་མི་མང་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ད་གང་ལྟར་དགོངས་སེལ་ཞུ་དགོས་དུས་ཚོད་ཅིག་མ་རེད་པས། རེད་བ། དངོས་གནས་བྱས་ན་དགོངས་སེལ་ཞུ་དགོས་རེད་བ། དགོངས་སེལ་ག་པར་ཕྱིན་པ་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་མཁན་སུ་རེད། སུས་བཟོས་འདུག་མི་མང་འདུག་ཟེར། ངས་དེ་རིང་མི་མང་ལ་ཞུ་གི་ཡོད་ད། རེད་བ། ང་རང་ཚོ་བཙན་བྱོལ་མི་མང་བོད་ནས་རྒྱ་ཆེའི་མི་མང་འདི་གའི་མདོ་སྟོད་སྤྱི་འཐུས་10་དང་ཕྱོགས་བཞུགས་སྤྱི་འཐུས་10། དེ་ནང་བཞིན་ཨ་རིའི་སྤྱི་འཐུས་དང་ནི་འདི་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་མཁན་འདི་འདི་གའི་ད་གང་ལྟར་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོས་རེད། བོད་མི་མང་ལ་ཡ་ཐུགས་ཕམ་བཟོས་རེད། བོད་མི་མང་ལ་མགོ་སྐོར་བཏང་པ་རེད། བཅའ་ཁྲིམས་ལ་ཡ་རྡོག་རོལ་བཏང་པ་རེད། བཏང་བའི་གི་འདི་གི་ཉེར་ལེན་འདི་གི་ད་གང་ལྟར་རྙོག་དྲ་ག་ཚོད་བྱུང་སོང་། རྒྱལ་བ་རིན་པོ་ཆེ་ང་རང་ཐུགས་ཕམ་བྱུང་གསུངས་འདུག་བ། ཡི་གེ་ནང་ལ་ཡ། འོ་འདི་ད་རེས་ཀྱི་མདོ་སྟོད་སྤྱི་འཐུས་བཅུ་གྲངས་འདི་གི་20་ཐམ་པ་འདི་གི་འདི་22་འདི་གི་དགོངས་སེལ་ཞུ་གི་རེད་ཞུ་གི་མ་རེད། སྤྱི་འཐུས་ད་མི་མང་ལ་ཡ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་ཡ་དགོངས་སེལ་ཞུ་གི་རེད་ཞུ་གི་མ་རེད། དངོས་གནས་བྱས་ན་ད་རེས་ཁྱེད་རང་ཚོ་གི་པབ་ལིག་ཕི་གར་བྱས་ནས་ཡོང་པའི་སྐབས་ལ་ཨེ་འདྲ་བྱས་ཡོང་དུས་སྒང་ལ་ལྷག་པར་དུ་གི་ཉེས་པ་ཚབས་ཆེན་བསགས་ཡོང་དུས་སྒང་ལ་ལྷག་པར་དུ་ཨིན་ཇི་སྐད་ལ་མ་ཟེར་ན་contempt of court ཟེར་ནས་རྦད་དེ་ཁྲིམས་ཞིབ་ཁང་དང་ཁྲིམས་ཁང་ལ་ཡ་ད་རྦད་དེ་ཁྱོན་ནས་ཉེས་པ་ཆེན་པོ་བསགས་ཡོང་དུས་སྒང་ལ་འདི་གི་འདི་ད་ཁྱེད་རང་ཚོ་གི་ག་རེ་ཟེར་དགོས་རེད། ཧ་ལས་པའི་གི་ནག་ཉེས་ཆེན་པོ་རེད། ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་འདི་འདྲའི་གི་ཐོག་ནས་ཁྱེད་རང་ཚོ་ད་དགོངས་པ་ཞུ་བ་ཆགས་ཀྱི་ཡོད་རེད་བ། སྤྱི་འཐུས་ནས་མར་ཕྱིར་འཐེན་བྱེད་དགོས་ཆགས་ཀྱི་ཡོད་རེད་བ། གང་ལྟར་ངས་ག་ཚོད་ཞུ་ན་རྟག་པར་ཞུ་བསྡད་དེ་གང་ལྟར་སྤྱི་འཐུས་ནས་ཕྱིར་འཐེན་བྱེད་མ་སོང་ཨ། གང་ལྟར་ཡར་བསྡད་ཡག་གི་རྔམ་སྐྲག་གི་རྔམ་ནས་གང་ལྟར་ཡི་རྐུབ་བཀྱག་གང་ལ་འདི་རྐུབ་བཀྱག་འདི་མེད་ན་ཁྱེད་རང་ཚོ་ལ་ཡ་ད་ག་གེ་ཡོད་མ་རེད་བ། ག་གེ་འགྲོ་ས་མེད་བ། མེད་ཙང་ད་ཁོ་ཚོ་མིང་འདི་དགོས་ཀྱི་ཡོད། ད་ཨུ་ཚུགས་བརྒྱབ་ནས་ཡར་ཡོང་ཅིག་གང་ལྟར་ཡོང་ཡ་ཡོང་སྟངས་འདི། ད་གང་ལྟར་ཁྲིམས་མེད་ལུགས་མེད་བྱས་ནས་ད་གང་ལྟར་ཡར་ཡོང་ཡ་རྩིས་བརྒྱབ་སོང་ཨ། བརྒྱབ་རེད་བ། ད་འདི་གསལ་པོ་ཆགས་རེད་བ། ད་ང་ཚོ་འདི། མ་རེད་པས། བྱས་ཙང་ད་ད་ལྟ་ཁྱེད་རང་ཚོ་གིས་ག་རེ་ཟེར་གྱི་ཡོད་རེད། སྐད་ཆ་ག་རེ་བཤད་ཀྱི་ཡོད་རེད། དཔེ་དེ་ཡིག་ཆ་ཨང་43་ཡོད་ན་ཅིག་བཞག་ནས་དཔེ་ཞུ་བ་ག་བྱས་ནས་དཔེ་ཁྲིམས་ཞིབ་པ་ཚོ་དཔེ་རྫུན་མ་རེད་མ་རེད་རེད་ཞུ་བ་བཤད་ནས་དཔེ་མི་ངན་སྤྲང་འཁྱམ་དེ་འདྲའི་སྤྲང་ལང་སིང་གི་སྤང་སྐྱིད་མང་པོ་ཞུ་བ་ཅིག་བདག་པོ་བརྒྱབ་ནས་སྤང་སྐྱིད་དེ་གི་ད་རུག་རུག་བཟོས་ཅིག་གང་ལྟར་ཁྱེད་རང་ཚོ་ད་རྡ་རམ་ས་ལ་ལ་བཏང་ཕྱོགས་ག་ས་ག་ནས་སྐད་རྒྱབ་བཅུག་སོང་ང་། སྤང་སྐྱིད་དེ་གི་དེ་ལ། ད་སྤང་སྐྱིད་དེ་གི་དེ་ལ་སྙིང་རྗེ་ཁ་གང་ཡོང་གང་ཤེས་ཀྱི་མ་རེད། ག་གེ་མ་ཤེས་ཀྱི་དེ་ལ་མི་ལྐུགས་པ་དེ་འདྲ་ཤེས་ཀྱི་རེད། གླེན་པ་དེ་འདྲ་རེད། མགོ་ལ་རྒྱགས་པ་གཞུས་ན་སྐད་རྒྱབ་བསྡད་ཀྱི་རེད། ཁ་ལྟོ་སྤྲད་ན་སྐད་རྒྱག་གི་རེད། དེ་སྤང་སྐྱིད་རང་རེད་བ། ཁོ་ལ་ཊེ་ནིང་ཡོད་མ་རེད། ང་ཚོ་ཨ་མི་རི་ཀ་ཡིན་ན་ཁྱི་ཡིན་ན་ཁྱི་ལ་ཊེ་ནིང་སྤྲད་ཀྱི་རེད། མི་ཚང་ཆེན་པོ་ཚོ་ཡིན་ན་རེད་བ། དེ་དུས་དེ་ལ་སྤང་སྐྱིད་དེ་གི་བདག་པོ་རྒྱབ་དུས་ཁོ་ག་ས་ག་ལ་སྐད་རྒྱག་གི་རེད། ཁ་ཁ་ཡོད་རེད་རྒྱག་གི་རེད་བ། ད་དེ་སྤང་སྐྱིད་ཟེར་སྤང་སྐྱིད་ཟེར་དེ་ལ་སྤང་སྐྱིད་ཟེར། ད་ཟེར་ད་རེད་བ། ཨེ་འདྲ་གསུངས་བ་སྐྱབས་མགོན་རིན་པོ་ཆེ་དེ་ངས་ཆ་ཚང་ཀློག་གི་དེ་ཚོ་ཚང་མ་ཟ་འགྲོ་གི་འདུག་དེ་གི་རེད་བ། དེ་འདྲ་གསུངས་འདུག་བ། བཅའ་ཁྲིམས་ཀྱི་འབྲུ་དོན་ལག་བསྟར་ དཀའ་རིགས་ཡོད་ཚེ་ཁྲིམས་ལུགས་གཞིར་བཟུང་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐབས་ལམ་ཡོད་བཞིན་པ་དང་། ཅིག་ཡོད་རེད། འབྲུ་དོན་འགྲེལ་བརྗོད་བྱེད་སྟངས་ལ་ཐེ་ཚོམ་བྱུང་ན། ཁྲིམས་ལུགས་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་གི་ལམ་ནས་སེལ་དགོས་ལབ་འདུག་བ། གཅིག་དེ་རེད། གཉིས་པ་དེ་ལ་བཅའ་ཁྲིམས་ཀྱི་འགྲེལ་བརྗོད་ཀྱི་མཐའ་མའི་འགན་དབང་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་ན་ལ་ཡོད་གསུངས་དང་། ཁོ་ན་ལ་ཡོད་གསུངས་འདུག་བ། ཁོ་ན་ཟེར་བའི་ཚིག་དེ་ག་རེ་བྱེད་དགོས་རེད། གཞན་མེད་པ་སྟོན་གྱི་ཡོད་རེད་བ། གང་ལྟར་ཁྲིམས་ཞིབ་ཁང་གི་འགན་དབང་འདི་གི་ཡོངས་རྫོགས་ཁྲིམས་ཞིབ་ཁང་ལ་ཡོད་ས། ཁྲིམས་ཀྱི་ད་ག་ཟེར་རེད། བཅའ་ཁྲིམས་ཀྱི་འགྲེལ་བརྗོད་ཀྱི་མཐའ་མའི་འགན་དབང་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་རང་ཚོ་ལ་ཡོད་རེད་གསུང་གི་ཡོད་རེད་བ། གསལ་པོ་ཞེ་པོ་གསུངས་གནང་འདུག་བ། ཁོ་ན་ལ་ཡོད་གསུངས་འདུག་བ། ཚིག་དེ་བེད་སྤྱོད་བཏང་གནང་འདུག་བ། ད་འདི་གས་འདི་ད་དུ་མི་མང་གཟིགས་དང་། ད་ལྟ་ངས་སྐྲག་ལངས་ཟིན་ལ་སྤང་སྐྱིད་སྐད་རྒྱབ་བསྡད་མཁན་དེ། སྤང་སྐྱིད་དེ་གི་བདག་པོ་རྒྱག་མཁན་དེ་གི་དེ་ད་ལྟའི་དུས་ཚོད་གཅིག་དུས་གཅིག་དང་ཆུ་ཆུ་དེ་གི་དེ་རེད་བ། དེ་གི་དེ་གི་སྤང་སྐྱིད་བདག་པོ་རྒྱབ་ནས་ད་སྐྲག་ལངས་ཟིན་ལ་སྐད་རྒྱབ་ནས་པའི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་པའི་ཞེ་པོ་ཅིག་དམའ་འབེབས་བྱས་སོང་བ། ཟུར་ཟ་བྱས་སོང་བ། དེ་གི་དེ་གི་ཁོག་པ་ལ་སུ་འཛུལ་ཏེ་ད་ལྟ་སྤྱི་འཐུས་འཛུལ་ཏེ་ཡོད་རེད་བ། ད་ལྟ་སྤྱི་འཐུས་ཆགས་བསྡད་མཁན་དེ་གི་དེ། ད་དེ་གི་དེ་གི་ད་གང་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་དམའ་འབེབས་ག་ཚོད་བྱས་ཡོད་རེད། རེད་བ། ད་ལྟ་ངས་འདི་པར་དེ་ལ་ཡ་ད་དུས་ཚོད་ཏིག་ཟ་གི་འདུག་དེ་ངས་ཡིན་དེ་ལ་ཡ་ག་ཚོད་དུས་ཚོད་ཏིག་བཏང་བྱས་ངས་དེ་ལ་འདི་འདྲ་ཞུ་འདོད་བྱུང་སོང་རེད་བ། ད་གཟིགས་དང་རེད་བ། ད་ལྟའི་ང་ཚོ་གི་ངས་རྟག་པར་ཞུ་ན་སྔས་མ་ནས་ཞུས་ཚར་ཡིན། བོད་མིའི་གི་བཅའ་ཁྲིམས་བོད་ད་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བྱས་དམངས་གཙོ་གསོལ་རས་གནང་ནས་བཅའ་ཁྲིམས་རིན་པོ་ཆེ་འདི་བཞག་བཞག་པ་དེ་ལ་འདི་ན་ཡོད་རེད། ག་ཚོད་རེད། ང་ཚོ་ད་ལྟ། མཛད་རྣམ་རྒྱ་ཆེན་སྙིང་རྗེའི་རོལ་མཚོ་ཟེར་མཁན་འདི་ནང་གླེགས་བམ་21པའི་འདི་ནང་ལ་ཡ་འདི་འདྲ་ཞུ་བ་ཟེར་བ། འདི་འདྲ་ཞུ་བ་རེད་ད། བོད་མིའི་རྩ་ཁྲིམས་ཟིན་བྲིས་བསྐྱར་བཅོས་ཚོགས་ཆུང་ནས་ལྕགས་ལུག་གནམ་ལོ་གསར་ཚེས་ཀྱི་དགའ་སྟོན་དང་བསྟུན་བཙན་བྱོལ་བོད་ཀྱི་བཅའ་ཁྲིམས་རགས་ཟིན་གཉིས་པ་རྒྱ་ཆེའི་མང་ཚོགས་ཀྱི་བསམ་འཆར་བསྡུ་ལེན་ཆེད་ལྷན་ཁང་ཁག་དང་འབྲེལ་ཡོད་ལས་ཁུངས་སོ་སོར་ཐོག་མའི་དཔྱད་གཞི་འགྲེམས་སྤེལ་གནང་བ་དང་། དེ་ནི་ཟེར་ད། རྩ་ཁྲིམས་ཟིན་བྲིས་བསྐྱར་ཞིབ་ཚོགས་ཆུང་གི་འགན་བཞེས་རྣམ་པས་དུས་ཡུན་ཟླ་བ་6ལྷག་ཙམ་རིང་། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་དགོངས་དོན་གཞིར་བཟུང་ཕྱི་ནང་གང་ས་ནས་དཔྱད་ཡིག་བསྡུ་འཚོལ་བསྡུ་དང་དོན་དངོས་ལ་ཞིབ་འཇུག་དཔྱད་བསྡུར་བགྲོ་གླེང་སོགས་ལས་དོན་འབོར་ཆེན་ཞིག་གནང་བའི་འབྲས་བུ་ཡིན་པ་མ་ཟད། ཆབ་སྲིད་འཚོ་བའི་ནང་གི་བཀྲ་ཤིས་པའི་ལས་དོན་གལ་ཆེ་ཞིག་དང་། དགྲ་བོར་མཚོན་ན་གནད་དུ་འཁེལ་བའི་རྡུང་རྡེག་ཅིག་ཡིན་པ་བཅས་ལ་བརྟེན་རྒྱ་ཆེའི་མང་ཚོགས་ནས་དགའ་མོས་ཆེན་པོ་བྱས་པ་མ་ཟད། བདག་པོའི་རྣམ་འགྱུར་བཟུང་ནས་དོན་ཚན་108ཡོད་པའི་བཅའ་ཁྲིམས་ཟིན་བྲིས་ཚིག་དོན་རེ་རེ་བཞིན་བོད་ཀྱི་གནའ་བོའི་ཁྲིམས་སྲོལ་བཟང་པོ། དེང་གི་དངོས་ཡོད་གནས་སྟངས། རྒྱལ་སྤྱིའི་ཁྲིམས་སྲོལ་འགྲོ་ལུགས་སོགས་ཕྱོགས་མང་གི་ལེགས་ཆ་དང་ལྟ་བསྡུར་བསམ་གཞིག་གིས་བློ་ལྡན་དགེ་འཚོལ་གྱིས་སྣོན་འཕྲི་བསམ་འཆར་ཇི་ཡོད་ཚོགས་ཆུང་གིས་གཏན་འབེབས་ཇི་ལྟར་ཕྱི་ཟླ་4པའི་ཚེས་5ཉིན་གོང་དུ་འབུལ་ལམ་ཞུ་ཆེད་སྤྱི་ཚོགས་ཀྱི་ཁྲོད་དུ་སྤྱི་སྒེར་གྲོས་བསྡུར་རིམ་པ་གནང་མཐར་གསུངས་འདུག་བ། ད་སྐབས་14པའི་སྤྱི་འཐུས་ཀྱི་གཡས་གཡོན་འདུག་བ། ད་འདི་གནང་འདུག་བ། ད་འདུག་སྲིད་ད། སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་གྱི་འགན་བཞེས་ནས་བཅའ་ཁྲིམས་ཀྱི་འབྲུ་དོན་རེ་ཚིག་འབྲུ་དོན་རེ་རེ་བཞིན་ད་དེ་ལ་ཡ་ད་གཏན་འབེབས་གནང་ནས་བཞག་བཞག་པའི་འདི་འདྲའི་གི་བཅའ་ཁྲིམས་རིན་པོ་ཆེ་རྩ་ཆེན་པོ་གཅིག་ལ་བཞག་བཞག་ཡོད། དེ་ལ་ད་རྡོག་རོལ་རྩིས་མེད་རྡོག་རོལ་བཏང་ནས་མ་བརྩིས་པ་བྱས་བྱས་པའི་མཁྲེགས་བཟུང་ཞུ་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་བཟོས་འདུག་བ། ནམ་རྒྱུན་ང་ཚོ་མི་སྒེར་ཅིག་ལ་ཨོ་ཁོ་རྒྱལ་བ་རིན་པོ་ཆེ་མཉེས་པོ་གནང་མ་རེད་དེ་སྐྱབས་མགོན་རིན་པོ་ཆེ་བཀའ་བཀྱོན་གནང་ཚར་ད་ཁོ་མཉེས་པོ་ཁྱོན་ནས་ཡོད་མ་ཟེར་ནས་ཧ་ལས་ལས་བྱེད་སྤྱི་ཚོགས་ནང་མ་ཕུད་ཀྱི་འདུག་བ། བྱེད་ཀྱི་ཡོད་བ། དེ་ནས་ང་ཚོས་རེད་བ། ད་ད་ལྟའི་ག་རེ་བྱས་པ་རེད། ད་ལྟའི་སྤྱི་འཐུས་དེ་ག་རེ་བྱས་པ་རེད། ང་ཚོ་མི་མང་གཟིགས་དང་། ད་ལྟའི་གི་སྤྱི་འཐུས་མདོ་སྟོད་སྤྱི་འཐུས་10། ཆུ་ཆུ་སྤྱི་འཐུས་10དེ། 2011ནས་ད་ལྟ་བར་དུ་ད་མི་སྤྱི་ཚོགས་ནང་ལ་བསྡད་ནས་དོན་དག་ཡང་སྙིང་དེ་བོད་མི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་ནས་ཟ་འཐུང་གང་ལྟར། སོ་སོ་གི་ཐ་ལི་ནང་ལ་ཡ་ད་གང་ལྟར་ཐ་ལི་ཟེར་གི་རེད་བ། སྣོད་ནང་ལ་ཡ་ད་གང་ལྟར་བཙོག་པ་བཏང་བྱས་བསྡད་རེད་བ། བསྡད་ས་དཔྲལ་ཀོ་ལ་བསྡད་ནས་མིག་ལ་ཐལ་བ་ཤོར་བསྡད་ད་ལྟ་བར་དུ་བསྡད་པ་རེད་བ། ད་ད་ལྟའི་མཐའ་མ་དེ་ལ་ཡ་འདི་འདྲ་ཅིག་གི་བསྡད་པའི་མཐའ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བཟོ་ཡ་བཟོས་སོང་ཨ། ལྷག་པར་དུ་བོད་ནང་བསྡད་མཁན་གྱི། ད་དངོས་གནས་ཅིག་མི་བསམ་ཡོད་ཅན་དངོས་གནས་མི་དཔེ་སེམས་ཤུགས་ཅན་མང་པོ་ཅིག་དཔེ་ད་གང་ལྟར་སེམས་འཚབ་ཡོང་ཡ་ཅིག་བཟོས་པ་རེད་བ། འོ་འདི་གའི་དེ་ལ་ད་ངས་ཁྱེད་རང་ཚོ་གི་ད་ག་རེ་ཞུ་གི་རེད་ད། དགོངས་སེལ་ཞུ་གི་རེད་ཞུ་གི་མ་རེད་བོད་མི་མང་ལ་ཡ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་ཡ་ད་དངོས་གནས་དྲང་གནས་ད་སྙིང་ཐག་པ་ནས་དགོངས་སེལ་ཞུ་གི་རེད་ཞུ་གི་མ་རེད། རེད་བ། འོ་འདི་གནད་འགག་ཅིག་ཆགས་ཀྱི་འདུག་རེད་བ། འདི་ངས་དེ་རིང་འདི་མ་ཞུ་ཀ་མེད་ཆགས་སོང་། ངས་འདི་རེད་བ། མང་པོ་ཅིག་གིས་བཤད་ཀྱི་ཡོད་མ་རེད། ད་ཅིག་ཅིག་བཤད་མཁན་མང་པོ་འདུག་ངས་འདི་ངེད་ཀྱི་སྐད་ཆ་འདི་ན་འདི་ངེད་ཀྱི་སྐད་ཆ་ནམ་རྒྱུན་ནས་བཤད་དགོས་ཡ་གི་བཤད་ཀ་རྒྱུ་མཚན་དེ། ཆེ་ས་རྒྱལ་བ་རིན་པོ་ཆེ་དངོས་གནས་སྐུའི་ག་ཚོད་རེད་ད། སྐྱབས་མགོན་རིན་པོ་ཆེ་ལ་ཡང་དངོས་གནས་དྲང་གནས་ད་མཚན་སྨད་ཞུ་བསྡད་མཁན་དང་དེ་འདྲས་ཀྱི་ཅིག་མང་པོ་ཅིག་ལ་ད་ངས་གང་ལྟར་ཅིག་ཁ་ཐུག་གི་ང་རང་སྒེར་གྱི་ད་སྒེར་གྱི་མ་བསྐུལ་དང་བླངས་བྱས་ནས་ངས་འདི་ཞུ་གི་ཡོད་མ་གཏོགས་སུ་གཅིག་གི་ཚབ་བྱས་ནས་ངས་ཞུ་གི་མེད། མ་བསྐུལ་དང་བླངས་བྱས་ནས་ངས་དེ་ལ་ཁ་གཏད་བཅག་བསྡད་ཀྱི་ཡོད། ད་མགོ་དོལ་རྒྱལ་ཚོགས་པ་ནས་བྱས་ནས་ངས་བྱེད་ཀྱི་ཡོད་དེ་གས་དེ་ལ་རེད་བ། དེ་ནས་གཙོ་བོ་དེ་ང་རང་བོད་མི་ཅིག་ཡིན་པའི་ཆ་ནས། ད་ལྟ་གི་ད་བོད་མི་སྒྲིག་འཛུགས་ལ་ཡ་ཤ་ཞེན་ཅིག་ཡོད་པའི་ཆ་ནས་རེད་བ། གཙོ་བོ་དེ་གཞུང་ས་དགའ་ལྡན་ཕོ་བྲང་ཟེར་མཁན་དེའི་མངའ་འབངས་ཀྱི་ཆབ་འབངས་ཀྱི་གཏོགས་པའི་གང་ཟག་ཅིག་ཡིན་ཙང་དེ་ལ་ཡ་ད་ངས་གང་ལྟར་ ལོ་རྒྱུས་ལྡན་པའི་ལོ་རྒྱུས་ལོ་400་གི་ལོ་རྒྱུས་ལྡན་པའི་རང་བཞིན་གྱི་ལྡན་པའི་གི་ད་དེ་འདྲའི་གི་ད་བོད་མི་སྒྲིག་འཛུགས་ལོ་རྒྱུས་ཡོད་པའི་གཅིག་ལ། འདི་གཏོར་བཤིག་བཏང་ཡོང་དུས་སྦོ་ལུག་ར་སྦོ་ཁ་ལུག་བཟོ་ཡོང་དུས་དེ་ལ་ཡ་ད་ངས་དམིགས་བསལ་གྱི་ད་དེ་ལ་ཁ་གཏད་བཅག་དགོས་ཡ་ཅིག་ངས་བྱེད་ཀྱི་ཡོད། རེད་བ། བྱས་ཙང་ད་ལྟའི་གི་མདོ་སྟོད་སྤྱི་འཐུས་10། ཕྱོགས་བཞུགས་སྤྱི་འཐུས་10་འདི་ག་ད་འདི་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཨ་རིའི་སྤྱི་འཐུས་འདི་ག་ད་གང་ལྟར་རྩ་མེད་བཏང་ཡ་གི་རྩིས་བརྒྱབ་སོང་ཨ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོས་སོང་ཨ་ཁྱེད་རང་ཚོ་གི་རེད་བ། ད་རྒྱལ་བ་རིན་པོ་ཆེ་གི་ཐུགས་ཕམ་བཟོས་ནས་ཁྱེད་རང་ཚོ་གི་བོད་མི་མང་ལ་ཡ་ད་གདོང་ག་རེ་བསྟན་གི་རེད། བོད་མི་མང་ལ་ཡ་ག་རེ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ག་རེ་ཞུ་དགོས་རེད། འདི་ཁྱེད་རང་ཚོ་བསམ་བློ་བཏང་ཡ་རེད་ད། དེ་རྐུབ་བཀྱག་ལ་ང་རྐུབ་བཀྱག་ལ་སླེབས་སོང་ད་དབུགས་རིང་འཐེན་ད་སླེབས་ད་འགྲིག་སོང་བསམ་པ་བྱས་ད་ལྷོད་བསྡད་དུས་ཚོད་མ་རེད། ཁ་ནས་ད་བཤད་ཀྱི་འདུག་བ། འདི་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་གཉིས་བཤད་ཁ་བྱེད་ཀྱི་འདུག་དེ་རྩ་ནས་མ་རེད། ད་ལྟ་ཁྱེད་རང་ཚོ་གི་ནག་ཉེས་ཆེན་པོ་བསགས་ཡོད་རེད། དཔེ་དེ་ཉེས་པ་ཚབས་ཆེན་བསགས་ཡོད་རེད། ལྷག་པར་དུ་ད་ལྟའི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཁྱེད་རང་ཚོ་ད་མཚན་སྐོར་སྙན་ཞུ་ཕུལ་ཡ་དེ་མཁྲེགས་བཟུང་ཞེ་པོ་བྱས་ནས་བསྡད། ད་ལྟ་མཐའ་མ་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་གནང་ཡོད་རེད། ད་ལྟ་མཁྲེགས་བཟུང་དོན་མེད་ཀྱི་མཁྲེགས་བཟུང་ཞེ་པོ་བྱས་ནས་བསྡད་པའི་གི་རྐྱེན་གྱིས་ད་བརྡབ་གསིག་ག་ཚོད་བཏང་ཡོད་རེད་སྤྱི་ཚོགས་ནང་ལ་ཡ། རེད་བ། ལྷག་པར་དུ་བོད་མི་མང་གི་བསམ་བློའི་ནང་ལ་མི་བསམ་ཡོད་ཅིག་མང་པོ་ཅིག་བོད་མི་མང་གི་བསམ་བློའི་ནང་ལ་གང་ལྟར་བོད་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་དམངས་གཙོ་གི་སྒྲིག་འཛུགས་ནང་ལ་ཁྲིམས་ཞིབ་ཁང་འདི་གང་ལྟར་ནག་པོ་བཟོས་ཡ་རེད་ཁྱེད་རང་ཚོ་གིས། མི་མང་ལ་ཡིད་ཆེས་བློ་འགེལ་མེད་པ་ཁྲིམས་ལ་ཡིད་ཆེས་བློ་འགེལ་མེད་པ་བཟོ་ཡ་གི་ད་ནག་ཉེས་བཙུགས་ནག་ཉེས་ཆེན་པོ་ཡོད་རེད་ཁྱེད་རང་ཚོ་ལ། དེ་འདྲའི་གི་ནག་ཉེས་ཡོད་མཁན་མི་མདོ་སྟོད་སྤྱི་འཐུས་10་དང་ཁྱེད་རང་ཚོ་ཆོས་འཐུས་10་འདི་ག་ད་གང་ལྟར་ཁྱེད་རང་ཚོ་གི་ནག་ཉེས་ཆེན་པོ་བསགས་རྒྱུ་དེ་ལ་ད་ཁྱེད་རང་ཚོ་ག་རེ་བྱེད་ཀྱི་རེད། ནག་ཉེས་མེད་དུ་ཕྱིན་བསྡད་ཡ་རེད་པས། ངས་དེ་རིང་ངས་དྲིས་པ་དེ་འདི་མི་མང་ལ་དྲིས་པ་ཡིན། མི་མང་གིས་ད་གཟིགས་དགོས་འདི་ག་དེ་རེད་བ། ལས་སླ་བོ་བཞག་ཡ་ཞིག་མ་རེད། མ་འོངས་པ་ལ་དུས་ཚོད་རིང་པོ་མ་ཐོགས་པ་མི་མང་གིས་གང་ལྟར་རྒྱལ་ཡོངས་ཚོགས་ཆེན་ཚུགས་ནས་དེ་འགྱུར་བ་བཏང་ཡ་གི་དུས་ཚོད་ཅིག་རེད་མ་གཏོགས་ཅིག་གི་དེ་འདྲ་ཞིག་ང་ཚོ་བསྡད་ད་འགྲིག་སོང་བསམ་བྱས་ད་ང་ཚོ་རྒྱལ་ཁ་ཐོབ་པ་གང་ཡང་མ་རེད། འདི་རྒྱལ་ཁ་ཐོབ་པ་གང་ཡང་མ་རེད། ད་ལྟའི་གི་མི་འདི་གས་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ད་བློ་ཕམ་བཟོས་ཡོད་རེད། ཐུགས་ཕམ་བཟོས་ཡོད་རེད། ཐུགས་ཕམ་བཟོས་སོང་ངས་ད་ག་བཤད་པ་མ་རེད། ད་ལྟའི་གི་ཡི་གེ་ནང་ལ་ད་བཀའ་ཡིག་ནང་གསལ་པོ་འདུག་བ། འདུག་བ། ཁྱེད་རང་ཚོ་གི་མཚན་སྐོར་སྙན་ཞུ་ཕུལ་བ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་ལན་མ་གནང་རང་གནང་བྱུང་རེད། བཀའ་ལན་གནང་ཡོད་གནང་པ་རེད། གནང་དགོས་བྱུང་བ་རེད། གནང་ཡ་འདི་ལ་བརྟེན་ནས་ད་ལྟའི་སྤྱི་ཚོགས་ནང་ལ་ཡ་ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱས་དེ་གའི་སྤང་རྒྱམ་སྤང་སྐྱིད་རྒྱག་མཁན་སྤང་རྒྱམ་དེ་ད་ག་ཚོད་རེད། སྤང་སྐྱིད་དེ་གའི་ད་ག་རེ་བྱས་ཡོང་གི་འདུག་རེད་བ། བོད་མི་མང་ཁོ་ན་སོ་ཏི་ཀ་མེད་ཀྱི་ལས་ཀ་ཞིག་ཁོ་ཚོ་བྱེད་ཀྱི་འདུག་བ། འདུག་ད་དོལ་རྒྱལ་ཚོགས་པ་ཡོད་པ་གསལ་པོ་རེད་བ། འདི་ནང་ལ་དོལ་རྒྱལ་ཚོགས་པ་ཚང་མ་འཛུལ་ནས་སྤྲེལ་སྤྲེལ་བཏང་ནས་ཁྱེད་རང་ཚོ་བེད་སྤྱོད་བཏང་སོང་ཨ། རེད་བ། དེ་རིང་ངས་གསལ་པོ་ཞུ་གི་ཡོད་ད། རེད་བ། མ་ཞུ་ཀ་མེད་ཆགས་ཀྱི་འདུག་དེ་གི་དེ། འོ། ངས་དུས་ཚོད་ཐོལ་ལོས་བཏང་ནས་ངས་དེ་རིང་དེ་ངས་ཞུ་འདོད་བྱུང་སོང་། ད་མང་པོ་ཅིག་གིས་བསམ་གྱི་ད་ཡང་ཁོ་དོན་ཚོ་སྐད་བཏང་མི་ཤེས་བསམ་གྱི་ཡོད་ཀྱི་རེད། རྩ་ནས་མ་རེད། ངས་ནམ་རྒྱུན་ནས་ཞུ་བསྡད་ཡ་དེ། འོ་ད་ང་རང་སྒེར་ལ་ཁེ་ཕན་ག་གེ་མེད། འོ་ད་སྒེར་ལ་བསད་མཁན་ཡིན་ཟེར་མཁན་དེ་འདྲ་མང་པོ་འདུག་འགྱོད་པ་རྩ་ནས་མེད། རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསུང་ཡ་དེ་རེད། ཤི་ནས་ཤི་ཐེངས་གཅིག་རེད། རེད་བ། བསད་ནས་ཤི་གི་རེད། མ་བསད་ནས་ཤི་གི་རེད། ཁོ་ལ་ཁྱོན་ནས་འགྱོད་པ་མེད། གང་ལྟར་དོན་དག་ཡག་ཉེས་དེ། གང་ལྟར། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ནས་བཙན་བྱོལ་སྤྱི་ཚོགས་ནང་ལ་མཚན་སྨད་ཞུས་ནས་དོལ་རྒྱལ་གྱི་ཁོག་ལ་འཛུལ་ནས་ཨེ་ལས་ཞུ་མཁན་མང་པོ་འདུག་རེད་བ། འོ་འདི་གས་དེ་ལ་ངས་ཁ་གཏད་བཅག་གི་ཡོད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ལ་ཡ་གང་ལྟར་ཅིག་ད་ར་ཕོ་ཁ་ལུ་བཟོ་མཁན་འདི་གས་དེ་ལ་ངས་ཁ་ཐུག་གི་ཁ་ད་ངས་ད་གང་ལྟར་ཁ་གཏད་བཅག་ནས་ངས་ཞུ་གི་ཡོད། འོ་དེ་རིང་ད་ག་རེ་ཟེར་དགོས་རེད། ད་མང་པོ་རིང་པོར་ཆགས་སོང་རེད་བ། ངས་དུས་ཚོད་བཏང་སྟེ་ཞུས་པ་ཡིན། མ་འོངས་པའི་རྣམ་པ་ཚོ་ཡང་འདི་ལྷོད་ལྷོད་ཅིག་གཟིགས་རོགས་གནང་། འདི་གི་དཔྱད་ཞིབ་ཀྱི་ཚུལ་དུ་ངས་ཕུལ་བ་ཡིན། འདི་གི་ད་གང་ལྟར་ད་ལྟའི་གི་མདོ་སྟོད་སྤྱི་འཐུས་10། ཕྱོགས་བཞུགས་སྤྱི་འཐུས་10། འོ་འདི་གི་ད་གང་ལྟར་ཡར་རྐུབ་བཀྱག་སྒང་ལ་སླེབས་ན་ད་ཁོ་རང་ཚོ་ད་དགའ་བསྡད་ཡོད་ཀྱི་རེད། སླེབས་ན་ད་རེད་བ། འབབ་འདོད་མི་འདུག་བ། ད་ཡིན་མི་མང་ཚོ་ག་ལེ་འདུག་ཟེར་ཞུས་ན་ཨ་ནི་ང་ཚོ་ག་ལེ་ག་ལེ་ད་མ་འོངས་པ་ལ་དཔྱད་པ་བྱེད་ཡ་རེད། ཨ་ནི་ག་ལེ་ག་ལེ་མ་ཡང་ངས་དོན་གྱི་བཀའ་མོལ་ཞུ་གི་ཡིན་ཞེས་བཀའ་དྲིན་ཆེ།